ཨོ་ཧེ། ཁྱུག་དྲིན་ཅན་རྩ་བའི་བླ་མ་ཁྱུག་ལྗིད་རྒྱག་ཁོ་ན། ཕོ་ཤ་ཞིམ་པོ་བཟོས་ད། ཨོ། རྫ་རྒྱུ་རྒྱུ་ཡིན་ནོ་ཨ་མྱེས། ཨོ་རྣམ་པ་ལྷན་རྒྱས་ཚོ་དེ་ནས་ལོ་གསར་པ་འདི་གི་ནང་དེ་ནས་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན། བྱ་བ་ལམ་འགྲོ། སྐུ་གཟུགས་བདེ་ཐང་ཞིག་རྣམ་པ་ཚོ་ལ་དེ་འདྲ་འོང་གོ། ཨོ། དེ་དེ་རིང་ཨ་མྱེས་ཀྱི་འདི་འདྲ་ད་ཅི་འདྲ་ཉི་མ་འདི་སོང་ལྷའི་ནང་ཅི་འཐུང་ཟ་རེ་འདོང་ཐང་འདྲ་འདུག་དེ་སེམས་ཁ་སྐྱིད་མོ་དྲག་མོ་ད་དེ་དེ་བས་དུས་དེ་ལ་ཨ་མྱེས་དེ་རིང་ཁྱེད་རྣམ་པའི་སྙན་ལམ་དུ་དེ་ནས་ཨ་རོ་བོད་པ་ཚོ་ལ་གི་སྒྲ་སྙན་རྡུང་ལེན་གི་བསྐྲུན་དང་སྒྲ་སྙན་བསྐྲུན་དང་དེ་ཨ་མྱེས་ཀྱི་ཨ་རོ་བོད་པ་ཞེས་པའི་གླུ་དབྱངས་ཞིག་ཁྱེད་རྣམ་པ་ཚོ་ལ་གསལ་ཕུལ་ཨེ། ཨོ་ཁྱེད་རྣམ་པ་ཚོ་གི་ཁྱེད་ཚོ་གུ་རོ་དུང་ལ་ཉི་མ་གནས་ཀྱི་དེ་གྲུ་གྲོག་གྲོག་རྒྱབ་ཀྱི་དེ། ཨོ་དོ་ཁུ་བས་ཀྱི་ཨོ་ད་དེ་ན་དེ་སོང་གང་དེ། ལས་ཕྱིར་ཐོག་དེ་དེ་འོང་བས་ཀྱི་དེ་ཨོ་མ་བགྱིས་རོགས་ཀྱིས་ཚོ་ལས་ཨ་མྱེས་ཀྱི་རེ་བ་ཐེངས་དང་པོ་དེ་འདྲ་ཨེ། དེ་ནས་ཁྱེད་རྣམ་པ་ཚོ་གི་སྙན་ལམ་དུ་མ་དེ་འདྲ་ལོ་དེ་འདྲ་ཨ་མྱེས་རྩེ་གཏོང་བ་ལྟ་ཚིག་རེད། བུ་ཆུང་རྒོད་པོ་ཟིག་ཤུགས་ཀྱིས། ཨ་རོ་བོད་པའི་མཐོང་ཆ་གཉིས། རྫི་རྒྱ་ཁོ་ན་སྤྲོ་བ་སོང་། ཨོ་འདྲེ་སོང་རྫོང་ན་ཡ་ཡ་ཡ་རྒྱ་ལ་རི། འདྲེ་སོང་རྫོང་ན་ཡ་ཡ་རྒྱ་ལ་རི། ཨོ་བཀྲ་ཤིས་པ་ཡོད་ད་ཅི་ཨ་མྱེས་ཅིག་འཇིགས་པ་མ་པོ་འདུག་ཕོ་ཤ་གཉིས་ཙེ་མི་ད། དེ་དེ་ང་མི་ནི་རམ་པ་ལུང་པ་ཚོ་སྤྱི་བཏང་གི་ང་མི་མ་གཏོགས་བློ་དགའ་སྐྱེ་མི་མ་གཏོགས་ཚོར་དགའ་འདུག་དེ་འདུག་གཏམ་ཆ་བ་ལེ་རེད་དེ་ཡི་ཨ་མྱེས་འདུག་ད་སོང་རི་ཁོ་ལེ་ཉི་མ་འདི་དེ་རྫི་རྒྱ་ཁོ་ན་འདོང་ཐང་འདུག་དུ་དེ་སེམས་ཁ་སྐྱིད་མོ་དྲང་མོ་རེད་འདུག་པ་ཡོང་དེ་དེ་བས་དུ་ཅི་བཞི་གཏོང་དགོས་ལུགས་ཟེར་མི་འདྲ་ལོ་ལེ་ཡི་དགོས་ལུགས་ཟེར་མི་ཕོ་ཤ་དེ་འདྲ་རེད་ཤི་ད་དེ་ཁྱེད་རྣམ་པ་ཚོ་ལ་དེ་རེད་མི་སྲིད་དེ་རེད་ཟེར་དུ་ཁ་ཅི་ཞུ་རྒྱུ་མེད་དེ། དེ་ལས་རྒྱབ་སྐྱོར་རོང་ལ་མོང་ལ་ལ་འདྲ་ཨ་བི་ཚོ་མ་འཁྱོག་ཨོ་དེ་དེམ་ཨ་མྱེས་ཆེ་ཞུ་རྒྱུ་མེད་ཚེ་རིང་། ཨོ་ཡ་བ་ཡ། ཀ་བ། ཨ་བ་ཡ། ཁྱེད་ནི་ལ་རྒྱ་ད་དེ་ཧ་རྒྱ་དེ་ཧ་རྒྱ་མདོག་ཅི་མི། འཇིམ་བྲིས་ཐོད་ཚེ་དེ་ཉ་ལོག་ཚེ་དེ་ཁ་ཉིན་ཚེ་ཨོ། ཁུ་ཏུ་ཚེ་དེ་དེ་པབ་དུ་ཤི་མ་ཉི་མ་ཚེ་ཀོང་ཚེ་ལ་ལྷ་འདྲ་ཀ་མི་དེ་ཨེ་རུང་ཁྱེད་སི། ག་ཚ་དེ་ཆེ་རིག་ད། ད་ཁྱོད་འཁྲུ་ཆ་འཁྲུ་ཆ་འདི་རྫོང་དུ་མི་ཚེ་གི། མ་མི་མོ་འཛོམས་ལྷ་ལབ་ས་ཕའོ་ནི་དེ་ལས། ད་སྐབས་ཀྱི་གྲངས་མང་གི་འགྲོ་རྒྱུ་ན་ལེགས་འཇིམ་བྲིས་དེ་ག་སོང་མ་ཁོ་རེ། ཨེ་ཀོ། མི་ཤེས་ད་དེ་ཧ་རྒྱ་མདོག་ཅི་བྱུང་། ནང་བཞིན་ཁྱོད། རླངས་འཁོར་གཏོང་རྒྱུ་དེ་མི་ཤེས་ཁོ་རེ། དོར་དེ་ལས། ང་འདུག་ཡ་ལན་ལ་རྒྱུ། དྲོད་རྟགས་ཀྱི་དུང་ཕ་ཡ་ལན་ལ་ཅི། དུས་ཡོང་ཙེ་ཐུག་ཙེ་སོང་དེ་ནི་འདྲ་མཛེས་འོ་རེད། ཙེ་འོ་གི་ཇོ་ཡོད་ཤེས་ན། སོ། ཡག་དེ་ཤོད་རི་མ་ཁྲོ་ཡ་རེ་བ་མ། ཤོད་རིམ་པ་ཉོ་མོ། འོང་པས་ལབ་དོ་རེད་ཡག་དེ། ཙེ་ཡོང་གོ། ཙེ་ཡོང་ཙེ་ཙ་ཡོང་དྲན་ཤོ། ཨ་ཉོ་ལ་འགོ་ས་གོ་འགོ་ཕེ་དང་བུ་ལོང་ནོ་གོ་ཧ་ནོ་ལ་གོ་གོ་དོ་ཁྱེད་རོ་ཡོང་ནི། ཙ་ཡོང་དྲན་ཤོ་ཙ་ཡོང་། ཁྱེད་རྒྱ་ད་མ་ཡག་ད་ཚོ་རྒྱ་ས་རེད་པ་དེ་ཕ་དེ་ཡོད་ལ་ཅེ་ཡག་ཅི་མོ། ཙ་ཡོང་དྲན་ཤོ་ཙ་ཡོང་། མི་དེ་སྐྱོན་ཇོ་ཡིན་རྒྱ་སྒོ་ས་མི་ར་ཅོ་ད་ཁྱེད་ཐོར། རྒྱ་སྒོ་ཡི་ཚུ་ལག་པ་ལ་ཡོད་ཁོ་རེ། དེ་ཨ་ཡོ་ཤོད་དྲན་ཕེ་དེ་མ་རེད་ཨོ་ལང་ཁོ་ང་ར་ཨོ་ནོ་ནང་ཁ་ཡར་ཁྱེར་རེ་མི་ད་དེ་གོང་མ་ཁྱེར་མ་ཆོག་སྤྲད་ཡ་ཏོ་ཡ། ཁོ་ཡར་འདྲེ་མ་ཡིན་གི་རོ་ད་ཁོ། གྲྭ་བ་ཆི་མིན་ན་ཡར་འདྲེ་མ་ཡིན་གི་རོ་ཁོ་ཁོང་དེ་སུ་ཡི་ཡོད་དེ། ཨ་ཡོ་དེ་ཕེ་ཙེ་ཡ་ངས་ཡང་མོ་ད་སེ་འདི་ན། དེ་ཁྱང་ཆེ་རེ་རེ་ཇོ་རེ་ད་ཕ། ཁོ་རྒྱ་མ་ཡ་ཁོ་ད་ཡང་མོ་ཚོ་ཡོད་རོ་ཤེས་ཨ་པ་ཅི་མོ་ཡ་ཁོ་མི་སེ་ང་ངོ་ཚང་ས། ཙ་ཡང་དྲན་ཤོག་ཙ་ཡང་དྲན་ཤོག་གོ། གོ་དོ་ཅི་གྲོགས་ཡོང་གོ་ལེ། རྒྱུ་འབྲས་རེད། ཙེ་ཡོང་ཞུ་ཤེས་མ་ཡིན་སོང་། སྐྱོན་སྐྱོན་བཅོས་ས་མི་ད་དོག་པ་ཤ་ར་འགྲོ་བ་མི་ང་ངོ་ཚ། ཚ་སི། ངོ་ཚ་སི། ཙེ་ཡང་དྲན་ཤོག་རེད། ཨེ་རེ་ཅི་གི་འདུག་ད་ཕ་ཡ་མོ་མ་སོ་ཡོད་ར་བ་ད་རེད་དེ། ཙེ་ཡང་རེད་རྫ་རྒྱུག་རྫ་རྒྱུག་ཁར་ཙམ་གི་ང་རྫ་རྒྱུག་ཁར་ཅི་ཅི་མི་ཤེས་ད། དེར་ཁ། རྩ་འདུ་མ་ནས་མི་སྐྱོ། ཀའི། ས་ཕི་ནི་སྐབས་ལས་དེ་ཨེ་ཀ་མི་ཀ་ཤེས་ས་བ་ད་ཅོག་བཟང་བ་བདེ་མོ་ཛར་ཨ། ཨེ་ཀ་ད་ཨ་འདྲ་ཅན་དང་། ཨ་མི་འགྲོ་ད་ཟོག་ཏག་ཡོད། ཟོག་ཏག་དེ་ཁོ་རླངས་འཁོར་དེ་འགྲིམ་མྱོང་ཚོ་རེད་དེ་ཨ་ཕ་གང་མ་འགྲོ་ཚོ། ཨ། ཧྲི་རྒྱ་སོང་ཚོ་རེད་དེ། བུ་འཛོང་བ་ལམ་བུ་ངོ་བོ་ལ་ཚོན་ཚང་སྣ་བཙོ་མ་སྣ་བཙོ་འདྲི་མ་འདོན། ཨོ། ཅོག་ཅོག་དེ་ཁོ་དེ། ཨོ་རེད་འདྲི་ནས་ཁྱོད་ཀྱིས་དོ་ཨ་འདུག་དེ་ཚང་མ་ཞོག་ཁས་ལོང་སོང་རོ། ལུང་ལ་ལུང་ལ་དེ་ང་ལ་རེ་འོང་འདུག་གོ་དེ་འོ་ལེ་མ་ཐུབ། དེ་ང་ལ་དོ་གོ་འདྲི་མ་ཡེ་དོ་ཆོག་ད་གོ་འདྲི་སོང་དོ་རེད་ད་དུ་ག་དེ་ད་ང་ཡི་ད་ དེ་ཅི་ཤེས་འདུག་ངས་དོ་ངས་ད་ཤེས་ལ་མ་ང་མི་ཚེ་འདི་ལ་འགྲོ་བའི་ག་དེ་ཕབ་ཙོང་ཚུ་ཉོ་ཕབ་ཙོང་ཚུ་ཉོ་འདི་ལ་རེད་མེད་ང་བཟོ་མི་འོང་མ་བཟོ་མི་ལེན་མི་ང་མ་འོ། ཁྱོད་བཟོ་བཟོ་ལེ་མེད་དེ་ཁྱོད་དེ་ཁས་ལོང་སོང་ལ་མ་ནི་ཡ། ག་དེ་བཟོ་མི་ནི་ང་མ་དོ་ང་གི་ཅི་ཤེས་ལ་མ། མ་འོངས་པ་སྤྱི་བཏང་གི་འཕྲུལ་ཆས་རེ་བཟོ་ཞིག་དེ་ལ་ཡིད་ཆེས་ཆེན་པོ་བྱེད་པའི་ནི་རྒྱོ་ལ་མ། ང་ཡི་ཚོང་རྒྱུ་པ་དེ་ན་གནས་ཀ་མེད་ནི་མེད་འདི་ལ། པ་དེ་ན་མ་གཏོགས་ཁྱོད་འགས་གོ་སོང་རོ་འགས་གོ་སོང་རྒྱོ་ད་ང་དངོས་པོ་དངོས་ཚོང་རྒྱོ་འདུག་ལ་ད་རྒྱོ་དེ་རྒྱོ་དེ་རེད་མེད་སེ་ངས་ཡིད་ག་ཨའོ་མི་ཚེ་མི་ཚེ་དང་བོ་ལ་འགས་ཁོ་འགྲོ་དུ་འཕྲུལ་ཆས་ཉོ་ཉིན་ནས་ཀོ་ཏྲེ་ངས་ཁི་ཉོ། མི་ལོ་རེ་སོང་ཆེ་བཟོ་ཤི་ཆེ་མི་ཁྱོད་འདྲི་མ་ཉོག་ཏུ་ག་འདྲ་ཁྱོད་འགས་ལོང་སོང་རོ། ཁྱོད་ལ་བཙོང་མི་ལོ་གཉིས་རེད་ཡོ། རེད་རེད། མི་ལོ་གཉིས་མ་གུ་ལོ་ཙེ་ངི་ཁུ་སིན་མོག་དེ་ཁྱོད་དེ་ཀོ་འགས་ཁོ་རེད་རོ་ཁོ་ཏུ་ཏོག་རྒྱ་སེ་ང་འཛི་གཏོང་རྒྱ་ད་དོ་ཀོ་ཆེ་རེད་ཡོ་མ་འཛི་ངི་འགས་ཁོ་རེད། ཨོ་དེ་ད་ནི་ཏི་ཡེ་ཁྱོད་འཛི་ཏོག་རྒྱ་སེ་གཏོང་རྒྱ། ཨ་བ་ཀའོ་མར་རྫོགས་ད། ཨོ་དེ་དོ་ཀོ་དོ་ཨ་ཆེ་དགོས་ལྷུང་ངི། ངས་འདི་གི་ཐོག་ལ་མི་ལོ་རེ་རེས་འདི་གི་ཐོག་རེ་མ་ཟེར་ཆེ་དོ་ཨ་དགོས་མོ་ངས་དོ་ཀོ་སྣ་ཀ་ཆེ་མེད་བརྫིས་བ་ལོ། སྣ་ཀ་ཆེ་མེད་ཆེ་ཟེར་དེ་ཁྱོད་ཆེར་འདྲི་མ་མྱོང་ཐོག་ཨ་ཡིན་འཛིན་ཆོག་ཤི་བའི་ནམ་ཚོ་ཞིག་ཏོག་དེ་ཨ་ཡིན་ཚོ་ལ་ངས་ང་ལ་ཨ་ནི་འདྲི་མ་མྱོང་ཐོག་ཨ་ཡིན་ འདྲི་མྱོང་ཐོག་རེད་ད་ཚོ་འདུག་ངས་འདྲི་མྱོང་ཐོག་རེད་ག་རེ་ད་གཏོང་རྒྱུ། འོ་ད་ནི་མོ་ཉོ་ཉོ་ཆེ་མེད་ཆོག་ག་ཚོ་ང་ཡིན་སྐྱིད་པ་ཕོག་གི་རྫོང་ཚ་ར་རི་ག་མ་ཡོང་ཚང་རིག་ཆོག་སོག་ཡོད་གྲ་ཆ་བེ་ཡོད་ལ་རེད་དེ་ང་ག་འདོག་ནི་ཡང་ཕྱིན་དེ་སུ་ཕ་མགོན་མང་གི། མིན་མ་མིན་ཁྲིད་འགྲོ་ལེ། ད་ཨ་ན་པ་གང་མ་ནི་རྫོང་དུ་ད་སོ་ ཀོ་ཏྲེ། ད་སོ། ག་འདྲི་མྱོང་དུ་རེད་ད་ཐོ་ཆོག་དོ་དངོས་པོ་ཁས་ལོང་སོང་དུ་རེད་དེ་དེ། ད་ང་ ཨོ་འདྲ་མི་འདྲ་ཤི་མ་འདྲ་མི་འདྲ་ཤི་མ་སོ་ག་ན་ང་འགྲོ་ཅི། བྲེའོ། ཕོ་ཤའོ། སོ་ག་ན། སོ་ཐོག་ཏུ་ཟེར་ལེ་ཏག་ཏུ་ད་སོ་ཡ་ཚོ་ཆེན་ད་འོ་ན་ཆོག་ལེ་གོ་རོ་ཐོག་ཏུ་ཟེར་ལེ་ཏག་ཏུ་ཤི། ཨོ་ད་སོ་ཅི། ཨོ་ད་འགྲོ་ཐུབ། སོ་ཀ་ཏའོ། སོ་དེ་རེད། ཨ་དེ་རེད་ད་གླ་ཁང་ཤོང་རེད། ཨེ་རེད་ཨོ། ཨོ། སོ་འདི་རེད་ཆུ་རུ། ཨེ་དེ་རེད་ཨོ། ཨོ་སོ་འདི་རེད། སོ་ཐོག་ཏུ་སྤྲད་རྒྱུ། ཨོ་དེ་ཐོག་ཏུ་རེད་ཨ་ད་དེ། ཨི་ལོ་མྱ་དེ་ད་ལོ། ཁོ་བུང་འཛོམས་པ་རེད་ཛ་མ། ཨ་ད་དེ་མ། སྨྱོ་འགོ་རེད་ད་དེ། ད་ཁོ་ཐེ་རུ་ཞེས་དུ་ལ་མི་ཁོ་ནས་ཆེ་མི་ཆོག་སོ་ཆེ་རེ་སྤྲད་ན་ཁོ་ལས་ཤ་རེ་ནས་དུ་དེ། ཀོ་ཀྲོ་ཁོ་ལ་ཞེས་དུ་ག་རེ་ནས་ཧྲ་ཁྱོད་ཀྱི་སོ་དོ་ཚོ་ ལེན་ལེ་མི་ག་ནས་ལེན་ལེ་མི་དོ་ཨ་འདྲ་མ་མ་ཕ་མོ་ཚོ་ད་ཨ་འདྲ་སྤྲད་རྒྱུ་ལེ། ངས་ཨ་དེ་ཁོ་གཏོང་རྒྱུ་མ་གི་ཡིན་ས་ཉེ་ས་ད་ལེ། ཆོག་ཤེས་རེ་གཏོང་རྒྱུ་ཟིག་ད་ཨ་བ་ཙེ་ཕ་ཁ་གོང་ད་ང་ལོག་ཤོག་བུ་ལོང་ལེན་སོང་ལ་ཚོད་ཨ་འདྲ་ཁོ་ད་ང་སྐྱིད་པོ་འགྲོ་གི་སྲིད་ལེ། ད་ཤོག་ཆེ་རེ་འོང་ན་ལེ་ཤ་ཨ་བུང་འཛོམས་པ་ལ་བདེ་མོ་འཛོམས་ཐུག་འཛོམས་མ་ད། རྫུན་ནས་རྫུན་མ་རྫུན་མ་རྫུན་ཀོ་ཏྲ་ཁ་ལེན་ནི་མེད། འབུ་འདྲ་ཆ་ཚེ་གོང་མེད། བུ་ལོང་མེད། རེད། ཕ་ཡི་ག་ནས་རེད། ཕ་ཡི་འགྲོ་ཡོང་འདི་ཡ། གླང་ཁ་ཕར་ཕྱིན་འགྲོ་རོགས། གླང་ཁ་ཕར་ཕྱིན་འགྲོ་རོགས། ཤི་ཕ་ཉེ་ཁ་ཁི་ཆ་ཚོད། གླང་ཁ་ཕར་ཕྱིན་འགྲོ་རོགས་ཚོད། ཕྱིས་སུ་མི་ལོ་ཀ་རེ་འདྲ་གཉིས། ཁྱོད་གླང་ཁ་ཁྱོད་བདག་པོ་རྒྱོབ་སོང་ཚོད་ལ་གོ་ཡི་ཁྱོད་ལ་གོ། ཁྱོད་བདག་པོ་རྒྱོབ་སོང་དྲག་ལེ་རེད་ཚོད་ལེ། སུ་པོ་ཆང་འདྲ། དེ་སུ་པོ་ཆང་འདྲ། དེ་འདྲ་ཚོང་རྒྱག་ས་ཡིན། ངོ་ང་བཟང་ཆེ་སུ་མ་རེད་ཆེ་རེད། སུ་པོ་ཆོག་ཆང་འདྲ། ཆེ་རེད། གང་ན། ཨ་ཉོ་ཨ་འདྲ། མི་མགོ་དེ་འདྲ་ཚོང་ཆང་མ་ཡོད་ཁུ་པ་བཟོ། མི་མགོ་ཐུང་མགོ་གདོང་ས་གདོང་ཉིད། འཛོམས་པ་ལ་ཁྲ་ཕ་ཆུང་འདྲ། ཁྲ་ཕ་ཆུང་འདྲ། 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 ཉེ་ཁ་དཀའ་མོ་ཚུར་བཏབ་ཡ། ཁྲ་ཕ་ཆུང་འདྲ། ཉེ་ཁ་དཀའ་མོ་ཚུར་བརྒྱབ་ཡ། ཨོ་ཡ། ཨོ། འཛོམས་པ་ལ་ཁྱེད་ཚོ་ཞིག་ཏོག་ཅིག་ཕ་ཉེ་ཁ། ངེད་ཀྱི་འདི། ཨ་ཉོ་སྐེ་རོ་ས་ནས་སྔོན་ནས་བོ་སོགས་ཅི་ཐུབ་གོང་ད། ལོང་ཡུ། ཨོ་ཡག་མོ་སྤྲང་མོ་བི། ལོང་ཡུ་ཡག་མོ་སྤྲང་མོ་བི་ད་ཡག་མོ་བི་ད། ཅུ་ཀ་མ་མོ་ཚེ་ཏྲི་ཡུ། སྔོན་ནས་ཚོ་ཁ་ཤོ་སྔོན་ནས་ཨོ་ཤོ། ངས་ཇོ་ཇོ་མ་ཁྱེད་ཇོ་ཇོ་མ། སྔོན་ནས་སྐེ་རོ། ཁྱོད་ཉལ་ཙ་ཙ་རེ་ཅི་ཙ་ཙ་རེ། སྔོན་ནས་སྐེ་རོ་ད་ད། ལོང་བི་ལ་བདེ་མོ་ཇོ་ཡ། ཁྱོད་ཁོ་འཐེན་པ་སོང་མི་ལོ་རེད། པོ་པོ་ཤ་ཐོག་མ་ཡིན་ཤོག་མ་ཐུབ་ང་ཁོ་ང་སྔོན་པོ་ཤ་མ་དུས་རུང་དེ་རིང་གྲོང་ལ་ལ་ཤ་འདི་པོ་ཐེ་མེད། ཨ་ནི་དེ་སོང་། ཁོ་ད་ཅི་དེ་འགྲོ་ལེ་རིག་གོ། མི་ཀོ་མ། ཡ། རྒྱུ་ལེ་ག་ཅི་རྒྱུ་ལེ། རྒྱུ་ལེ། ཨོ་ཡ་ད་ཡོང་རེ་ལེ། ལོ་ད་ལེ་ཐེ་པ་སོགས་རྒྱ་མི་དགོས། བུ་ལོ་ད་འགྲོ་ངའི་ཕ་ཡིན་འགྲོ། ཇོ་རུ་ཇོ་རུ་འགྲོ། བུ་ལོ་ད་ཇོ་རུ་མ་ཡིན་ཇོ། བུ་ལོ་ད་ལེ། ཨ་ཡ་མ་ལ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 ། ཇོ་ལོ་ད་ལེ་ཨོ་ཇོ་ད་བ་ལེ་ད་བ་ལེ། ད་ཅི་ནི་རྫོ་རྒྱུག་རྫོ་ནི་དེ་རྫོ་འདུག་ད་བ་ལེ་ད་འགྲོ་ད་འགྲོ། གྲོགས་པོ་ལ་ནི་ཆེ་ཆེ་བརྩེ་བ། ཚེ་ཤང་གུ་ཧོ་ཆེ་བ་ལ་ནི་བཟོ་ལ་བེ་ཅང་། གཉིས་ཤང་གུ་ཧོ་མི་འགྱུར་རྡོ་རྗེ་ཚོ་ཁྲ་ཡིན། གསུམ་ཤང་གུ་ཧོ་རིག་མཆོག་སྤང་ལ་ནི་གཙོ་བོ། སྲུང་མ་ད་གེར་མ་འོང་ཉེ་ལོ་ལ་ཡ། ད་རྒྱག་པ་གཏོང་འདུག་ཅིང་ག་ལེ་ཏེ་རྩ་བ། ཨ་ཡ། རྒྱག་པ་ཚོ་གཏོང་། དེ་མོ་འོང་འདུག་ཅིང་ག་དྲི། མི་འགྲོ་རྒྱུ་རོ་ནི་ཐུག་རྒྱག་པ་དེ་མོ་གཏོང་དགོས། བཤད་གོ། ཨ་ཁུ། ག་རི་གཅིག་ནས་ཕོ་ཤ་ངོ་མ་དེ། ད་རྒྱག་པ་ཆེ་ནོ་རི་མ་ཡིན་ཏེ་ཆུ་ཆུ་དང་། ད་ངོ་མ་ཁོས་ནི་ཤི་ག་ར། ཝེ་ཝེ་ཝེ་ཝེ། ཀ་ལེ་ཀ་ལེ་ཀ་ལེ། 完了，全完了。 ཙེ་ན་ཀོང་། ཐ་ཐ་ཐ། བ་རིག་བ་ཀོ་ཐོང་ཐོང་། ཙེ་ན་ཀོང་གི་ད། ཡ་ནང་འཇོག་མ་ཙམ་ནི་ཟེར་བའི་མ་ཡིན། མི་དྭོགས་ལ། ཐེ། བ་རིག་ཨ་ཡོ་མ། ཆོས་ཏང་གི་ད་ནི། བུ་ཡོང་བུ་ལེ། ཕེ་མདའ་མ་བུ་རོ་རྗེ་ཙེ་ནི་ཡོང་པ། ཙེ་ཙེ་ད། 好开心啊，好开心，真的好开心。什么？ ག་ལེ་ག་ལེ། ཙེ་ཙེ། ཕེ་འགྲོ་དགོས་སོང་ཨ་འགྲོ་དགོས། ཕེ་འགྲོ་ཕེ་ཐུག་དེ་ང་ཐུག་ཕེ་གོ་རོ་ཅེ་བ། ཐུག་ཨེ་ན་འདའ་ཅོ། ཨེ་ན་འདའ་ཅོ། ཨ་ཤ་ཅོ། ཨེ་ཤོ་མི་ཤོ་བོ་མ་ཡིན་ཤི་ཏོ་ཡ། བོ་མི་ཤོ་ཤི་ཏོ་ཅོ། ཕོ་ཤ་ཅོ་ང་ལ་ཡང་ཤ་ལོ། ཡ། ཕོ་ཤ་དེ་ལོ་ཆེ་ཆ་ཐུག་ལ་ཡ་ཁ་ཕ་ཟུ། གོང་དུ་འོང་བ་ལ་རེད། ཅུང་ཅི་ཆེན་མོ། ཅུང་ཅི་ཆེ་ཆེ་ལ་རེད། ཁྱོད་རང་ཆེན་མོ་ཙམ་མོ་ཟིག་ཨ་ཡོད་ལེ། ཁོ་ཆེ་གི་ཚོ། ད་ཡང་ཁོ་ཆེ་གི། ཡང་ཁོ་ཆེ་ཡང་། ད་ཆོག་འདུག་ཆོག་ད་ཆོག་མ་ཁ་དྲོ་ཐོག་དེ་ཨའོ་ནའོ་ཀ་འདུག་ཕོ་ཤ་དེ། མི་ཨ་འགྲོ་དགོས་ཡིན་ནོ། ཨ་འགྲོ་དགོས་ཡིན་ནོ། ཕུ་ཕུ་ཁུ་རོ་ཆི། ཨ་ཡིན་ནོ་འགྲོ་དགོས། ཕོ་ཤ་ཕུ་ཁུ་རོ་ཆི་ནོ་རེ། ཤོག་ཕེ་འགྲོ་དགོས་ཡོད་ད་དེ་ས་དེ་ཡོད་ཕེ་འགྲོ་དགོས་ད་ཧ་བས་ན། ངའི་ཕ་ཡིན་ནོ་འགྲོ། ངའི་ངའི་ཤེས་ཀྱི་ཚོ། འགྲོ་ལེ་འགྲོ་དགོས་མི་འཛིན། ཕོ་ཤ་ཕུ་ཁུ་རོ་ཆི་ནོ་རེ། ད་ཨ་ཉོ་གོ་དགོས་ཤོག་ཞིག་ད་རྒད་པོ། ཁོ་རྒད་དུ་གཏོང་མི་ཤེས་ལ་ཁྱེད་ཚ་ཤོག་རེད། ང་རྒད་པོ། ཕེ་ཅི་ཡོད། ཕེ་ཅི་རོ་ཆི་ཆི་རེད། ཕོ་ཤ་ཆི། དེ་ཅའི་ཀུ་ན་བབ་གོ། གླ་ཆ་དགོས་རོགས་གླ་ཆ་འོ་ལེ་མི་དགོས། རྒད་དུ་དགོས་ནི། ཅི་འཛི་རེད་དུ་མིན་ན་དེ། ཅི་འཛི་རེད་མ་འོ་མ་རེད། རྒད་དུ་དགོས་ནི་རེད་འོ། ངི་དགོས་ལེ་རེད་འོ། མི་སྤུ་ལེ་མ་འོ། ཕོ་ཤ་མ། བབ་སོང་དེ་གླ་ཆ་དགོས་ལེ། དགོས་ལེ་རེད་འོ། ཨ་ནུ་དགོས་དུ་ད་གླ་ཆ་དགོས་ལེ་མ། མི་ཨེ་ན་འཛུལ་དུ་གླ་ཆ་དགོས་མ་མ་ན་འཛུལ་ད་གླ་ཆ་ལེ་ཚན་མི་འདུག་ནོ། ད་ཙེ་མོ་དེ་མ་ཙེ་དེ་མོ་པ་དེ་ཅི་ཕོ་ཤ་ཞིག་ད་རེད། བོ་དགོས་པོ་ཚོགས། རྫ་རི་སྨད་ཀྱི་བང་མཛོད་བཀྲ་ཤིས་མགྲོན་ཁང་གནས་ཚང་། དེ་ད་ཕི་གཏོང་ཡོད་རྒྱ་ཤིན་ཏུ་རོགས་པ་ཡོད་སོང་། དེ་མ་ཨ་མྱེས་ད་ཅི་འགྲོ་རེ་རེ་བྱེད་ལོག་ཆེ་ཚ་ནས། ལམ་སང་ལམ་སང་ཡིད་དང་དབུ་མི་དྲན། དེ་ཐད་ཀི་ཐད་ཀི་ཐད་ཀི་གཏོང་འཇོག་ཞིག་མི་འདུག་པ། རྫ་ རིག་སྨན་གྱི་བང་མཛོད་དྲི་ཟེར་འབྲོང་གི་མི་ཚང་། རྫ་རི་རྩབ་ཀྱི་ཚར་དེ་འབྲོང་ལོ་མི་འགྲོ་རང་མི་འགྲོ། རྫ་རི་ཁ་དྲོ་བཀྲ་ཤིས་འབྲོང་ལོ་ཚེ་རིང་ལོ་བརྒྱ་ཡི། སང་ལོ་གི་དཔལ་ལ་བའི་འབྲོང་ལོ་རྫ་རི་ཉིན་ཡོད། སང་ལོ་གི་དཔལ་ལ་བའི་འབྲོང་ལོ་རྫ་རི་ཉིན་ཡོད། ཨོ་ཚེ་རིང་ལོ་བརྒྱ་པ་ཡོང་ཚོ། ཨ་མྱེས་ནི་བརྙན་ཐུང་དེ་ཁྱེད་དགོངས་ཀྱི་རྣམ་པ་ཚོ་ཤེས་རོགས། ད་ལྟ་ངས་ནི་ཨོ་ཅེ་ག་རུ་ཅིག་གོ་མམ་ནི་སི་ས་ཐོ་རུ་ཨ་མྱེས་ཅི་མི་བི་བ་ཡོང་ཚོ་དེ་དེ་འུ་རི་ད། ཨའོ། ཀ་ལི་བ་ཡོང་། ཀ་མ་ཡོང་བདེ་ཞུ། བདེ་ཞུ་བདེ་ཞུ། ག་ནས་ཡོང་གོ། ཁྱེད་ན་རྒྱོག་ལ། ཨོ་ཡ་ཡ་ཡ། འདི་སུ་གང་ན་དཔའ་མོ་ཨ་ན་ཇག་ལ་འོ་དེ་ཡ། ཇག་མཐོང་བ་ལ་མི་ད། མཐོང་མཐོང་། ང་ཙང་ནི་ཙ་ཆེ་ཆ། ཨོ་ཡ་ཡ་ཡ། དེ་ཁ་ཁ་ཐུག་དེ་རྒྱ་ཆེ་བས་ཞུ་ཨའོ། ཆེ། ཁ་རུང་རེ་ཡང་སྐོར་རེ་འདྲ་འགྲོ་དེ། ཡ་ཡ། འདེབས་སུ་ཅི་སྐད་ཀྱང་འདྲ་སྐད་དེ་མོ་མ་འདྲ་བའི་སྐད་ཚེ་རྩ་ཡོང་འདྲ་དྲིས་དེ་འོང་གི་མི་འདའ་ཨེ་ཆོག་དེ་དུ་ཁོང་ཨ། ཕོ་ཤ་ཁོང་རེ་ཨ་ཉི་ཉོ་ཐུང་ལ་ཁ་ཆུ་ཨ་ཆུ་སྒོ་ད། དུ་སྐོར་ར་ལས་ཆུ་མ་ཡང་འགྲོ་མི་ཁོང་རེ། འོ་རེ་འོ་རེ། རྒྱམ་འདྲེ་རེ་ད། ཁ་ལོ་ནམ་ཙ་འདས་ས་ས་བས་དུ། ཁོ་རེ། ཨ་བས། ཁྱིས་སུ་སྒོ་མ་སྟེ་ལོག་ཤི་ད། དེ་བ་ཡང་། རྒྱམ་འདྲེ། མ་རྒད་པོ་ཚ་ཏོ་ཞང་ཡ་ཡ་ཁོང་གོ་གོ། ཡ་དུང་། ད་ཁོང་གོ་ཚ། བོལ་ཀོ་གོ་ས་མི་ད་ནི་དེམ་ཆོ། རྒྱུ་འབྲས་མི་འདུག་ཨ་ཡོང་གི་རེད་མི་ད། ཕ་གི་གོ་ཟི་དུང་གོང་ཡོད་མ་ལོ་ཆེ་ཁ་ཆེ། གོ་ཟི་ཡ་ལེ་རེ་གོང་གི་འདུག་ད་འདི་གོང་འདུག་ལ་རེད་མི་ཐབས། རྒད་པོ་གྲོགས་པོ་ཚོ། ཨའོ། ད་ཁོ་ཕེ་ཨ་ཡུ་སུ་དེ་ཁོ་ད་ཁོ་ན་མ་ད་རིན་ལེ་རོ་དེ་ཁོ་ཆོ་མ་དྲང་སོ་དྲག་ཆོ་དེ་ནས། ཕོ་ཤ་མ་རེད་དེ་དེ་ནས་ཏང་ཆོ་ལོ་རེད་ཆོ་ནག་མོ་རྒྱུག་ནི་བའི་སྒོ་ནས་ཉན་འདུག་རེད། དེ་ང་ཡ་ཉིན་འདི་ཡིན་འདི་ད་ཆེ་བྲིས་རྒྱལ་ཞིག་མོ། ཨ་ཉོ་ཕོ་ལོ་སྐྱོ་འདྲ་རེད་དེ་ཏོ། འདུག་ཅིག་ང་སོང་ནས་པེ་ཙེ་སྐྱོང་ཤ་ཧོ་ཞིག་ད་བྲིས་འདི་ཤོག་འདི་དང་མེ་རེ་ཆོག་ཁྱེད་ད་ལོ་16་རེད་རེད་དེ་ཀོ་ཆུ་ལོ་16་གོ་ཐུག་ན་མ་ཐུ་ཡ་ཆེ་མེ་རེ་ཅི་མོ་ཚོ་འཛོལ་མེད་དུ་དེ་རུང་པེ་རེད་བ་རེད་ཨ་ཁུ། རྒྱུ་འབྲས་ཀྱི་ང་ལོ་16་གོ་ཁོ་ན་མ་ཐུ་ཡ་བས་ཀྱི་ཕ་ཁྱོད་དེ་དེ་ལས། དགའ་སྣང་སྐྱིད་སྣང་རེད། ང་ཅི་ད་མོ་ཅི། ཕོ་ཤི་ཨ་རྫོང་ལ་ལུས་དུས་དེ་ལ་ཁྱེད། ཁྱེད་བའི་ཡོ་ས་འཛམ་རེད་མི་རེད་ཨ། དུ་ངའི་ཁྱེད་ཁྱོད་རྫོང་མི་ངའི་ཁོ་སྐད་ཆ་ཆོ། ཕ་ཉིན་ཐང་ཤོད་ལེ་འོང་གོ། དེ་རེད། ལས་རྒྱུ་འབྲས་ཡ་དེའི་ཁོ་ཆུ་མ་བསྟན་ཤུ་ཙང་གོ་རེད་གོ། ལྟ་དགོས་ཡ། རྒྱུ་འབྲས་ཕོ་ལོ་ཉན་ཤུ་ཁ་ལ་རྒྱ་ནི་དེ་འདུག་ཅི་བས་རྒྱ་ནི་རེད་འདི་རོ། ཕེ། ད་དེ་དུ་མའི་ས་པ་མི་ཅི། ནི་རང་གུ་སུང་གི་རྫོང་མ་ནི། དེ་སུ་བུ་མོ་ཡེ། འོ་རེ་རོ། ཁྱེད་བ་མ་ད་དེ་སུ་ངོ་མི། ང་ཁུ་ཚོ་སྐྱེ་ལོ་ཞིག་ད། ཨ་ཉོ་ཆེ་དེ་ཡོང་ཆེ། ཙོ་ཆེ་ཡ་ཟ་ཚེ་རོ་རྫོགས་ཀྱི་དེ་ཀོ། ཤིང་ཡ་ཉ་རོ། དེ་རེད་དེ་དེ་རེད་དེ་ཁོ་དེ་ཨ་ཉོ། ཡ་འཇའ་འོ་ནི་དེ་རེད་འདུག་མ་དེ་རེད་ཁ་ཐུག་ཀོ་ད་ངའི་ཁུ་ཚུ་སུ་འདྲ་ཞིག་མི་གདའ་གོ། ཕོ་ཤ་འདྲ་ཞིག་མི་གདའ་ཁུ་འདྲ་བཏང་མ་ཡོང་མེད་ཁོ། ཨ་ནི་ཨ་ནི། ཨ་ནི་ནི་འདྲ་ཞིག་དང་པ་ཡོང་མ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 ། 1990་ལོ་ཁྱོད་ལྷ་ས་སོང་ནས་ཨེ་མ་ཟེར། ང་ཡང་སོང་ནས་ཡོང་། ཁྱོད་ཆུ་འགྲོ་སོང་ནས་ང་ཚོ་ཤི་རོ་ཡིན། ཤི་ཡོད་པ་ཡང་ཨ་ནི་ཆ་འཇུག་པ་ཆི་མི་དང་། ཨ་ནི་དེ་དུས་མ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 ་ག་དི་ཁ་འཇོག་ནི་ག་མ་མ་ཧོ་རོ་ལ། མ་མ་ཧོ་རེད་དེ། ཧུ་ཏོག་ཅི་བི་ཐན་འདྲ་བས་ཀྱི། འཛིན་མོ་ཐན་འདྲ་དུ་ཡོད་པ་ཡང་། དེ་ཨ་མྱེས་ཁ་མ་ཀྲུ་ལི་ད་དོ་གོ་འོ་ལེན་ས་འོ་དེ་རྫ་དུ་ངོ་ཚོལ་མེད་འོ་རེད། དེ་ཨ་མྱེས་ཁུ་སེ་སོང་སི་རྒྱབ་ཡ་ལེ། ཚོད་ཆེ་ལི་བས་གཏོང་མི་མེད། དེ་ཨ་མྱེས་ཁ་མ་ཀྲུ་ཐན་འདྲ་འུ་མེད་དེ་ཐན་འདྲ་འཇའ་ཡ་ད། ཁྱེད་ཚོང་བུ་མོ་མ་འདྲ་ཁྱེད་མི་ཧྲི་མོ་མ་འདྲ་འོ་ཨ་མྱེས། ད་ཧ་ཨ་མྱེས་རྒས་འདུག་ལ་མེད་ཨ་འདི་ཧོ་མ། དོ་དགོང་ལྷ་ས་འགྲོ་རྒྱུ། ཉི་མ་མོ་ཐོང་རེད། རྒྱ་ཅི་ཡོང་རེད་འགྲོ་ལོ་ན་ཉི་མ་ང་འགྲོ་ཚ་ཁི་ཙམ་འདྲ་ཤོག་ཤི་ཏའོ། དེ་ལྟ་མི་སྲིད་དགའ་རྒྱུ་མི་རོ་རེད་སོང་དེ་ལིང་མ་བ་བ་དེ་ལྷ་འགྲོ་རེད་བ་ཡོང་། ལ་ནི་ཅི་ཙ་ཅི་ཀུན་ཛོ་རི་ཛོ་རི་དེ་ནི་བིན་དུ་གུ་རི་བ་ཡོང་། དེ། དེ། ཨ་མྱེས་ཆ་འཇིག་པ་ཅི་མི་ད་དུ་གོ། རོ་མོ་ད་ད་དུང་། ད་ཚོ་འོ་ཤ་དེ་ད་ཚོ་ཅི་འགྲོ་ཤུ་མི་ཤི། ཁ་ནི་ཤུ་ནི་ཨ་མདོ་ཨ་ཡིན་རྒྱུ་མེད་ང་འཇིག་པ་མ་ཅི་འོ། ཡིད་ཐ་ནི་གཏོང་ད་རེ། ཨ་མྱེས། རྒྱ་དུང་གོ་མཛུབ་མོ་དུ་མོ་གི་ཏོག་ཉང་། ལན་ཏོག་དྲ་མོ་ལོང་ཇི་དྲ་མོ་གི་ལམ་ལྟ་ཉོ་ནི། ག་ཇི་ཁ་རྫོང་ཁོ་ནི་གོ་རྫོང་ནི། ཡ་མེད་མཁན་ཆེ་མི་རྫོ་མི་རྫ་དོ་ངེ་ནི་ཤ་རི་བས་ས་དེ་ནི་ཐོག་སོང་ནི་མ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 ། དེ་རྫ་དོ་ལས་ཁའུ་ཆི་ཁྲིན་ལས་རྫོང་ནི་མེད། དན་ཆེ་ཡོག་ཏུ་ཡང་འདི་མེ་བི་མེ་མེ་འོ་རི་ཅི། མཐའ་མ་ངེད་གཉིས་ཨ་ལྷ་ས་རྩ་ཧ་ཡག་མོ་མ་འདྲི་རིབ་དེ་དེ་དེ་ནི་ཨ་མྱེས་ཆ་འཇིག་པ་ཆི་མི་འདི་ཨ་མྱེས་ན་མིན་ཅི་རེད་ལུག་པ་ཡོ། འོ་ཡ་པ་ཡོ་དེ་ཨ་མྱེས། ཡ་ཕོ་ཤ་ཆུང་གི་ད་གེ་མོ་གི་ཡ་འུ་ནང་ཀྲུང་ཀ་བི་གུ་ཡ་ད་འདི་མ་མེད་འགྲོ་ཕར་ཐུང་མི་ད་ནི། ཁ་ཡ་ངོ་དཀྲུག་མི་དགོས་རེད། ས་ན་ཁྱེད་གྲྭ་ཚོ་ཀུ་ལེ་ཟ་མ་ར་ད་འདི་ང་གེ་མོ་ཟ་མ་ར་ད། ཨེ་གི་ཡ་དགོས་རྒྱུ་གེ་མོ་ད་འདི་མ་ནི་མེད་འགྲོ་འདུག་དེ་འོ་འདུག་པ་ཁོ་གི་ཡ་ཨང་འདི་ནག་སྐྱོ་ཞིག་དང་ཡང་། ཨ་མེ་ན་ཤོ་ངའི་དེ་སི་པི། ད་གི་ཡ་འུ་ཡ་ད་ཁོ་ཕེ་གི་སི་ར་ང་འབའ་རུ་དུ་དང་ཨེ་དུ་མི་དང་ཤེས་སོང་མ། ང་གང་ངི་དེ་སི་པི། ད་ཅིག་གི་ཡ་འུ་ཡ། འདི་དང་ན། ཨ་མི་ཙེ་ཕུད་དེ་ངས་གང་། ད་ཨ་མ་ཚེ་ཛ་མ་འདི་ཆུ་རྒྱལ་གྱི་མ་མཐོ་དེ་ཟ་མ་ར་ཟ་མ་ར་དེ་ཆུ་རྒྱལ་མི། ཁ་ཛ་ཆུ་ཛ་ལུ་འདི་བ་འདུག་པ་གོ་ད་འདི་མི་འདུག་ནི་ཛོ་རེད། ཨ་མ་མ་མ་ད་འདི་ཕུག་ཙེ་ཁ་བ་བ་མོ་མ་ཁྱོ་ངོ་ས་མི་ར་ནི། ཨ་ནི། དུ་གུ་གུ་ཨ་ལོ་སོ་གི་མ་ནི། རེད་ཨ་ནི་ཨ་ལོ་ག་རེད་པ་ཨ་ལོ། ཨ་ལོ་ལྟ་བུ་ཡོང་ནི་པ། ལྟ་བུ་ཡོང་ནི། ཨོ་ཡ། ཨ་ནི་ཨ་སོར་དྭངས་མ་རེད། སོར་དྭངས་མ་རེད་པ། ཨ་ནི་དེ་རྒྱ་མི་གི་ལྷ་ས་འགྲོ་གཟབ་ས་གྲང་མོ་ཉུ་ད་དེ་ཆུ་མ་དྲན་པོ་གྲང་མོ་བཟོ་དེ་ད་ང་ད་ཉན་ཉུ་མི། བ་ཡོ་དེ་ཨ་མི་དོ་ཁོ་པུས་ཕོ་མ་ཚོང་ལོ། པུས་ཁུ་དོ་ལེ་ཨ་ནི་ཚོང་ལ་དེ་པུས་པ་ཚོང་ལ་དུ། དུ་ཨ་ནི་ཨ་འགྲོ་ད་ཡིབ་ད་ཆུ་མོ་ཁུ་རྒྱུ་མོ། ད་ཡིབ་ད་ཆུ་ཁུ་རྒྱུ་དེ་ཡིབ་ལ་ཆ་ཕབ་དེ་དེ་ཨ་ནི་ཡིབ་ཁུ་རྒྱུ་ཨ་འགྲོ་ཧ་པུས་ཚོང་ཆ་འདྲ་བའི་བུ་སོང་ལེ། ཡིན་ན་རྩ་ཚ་ཁོ་ཚོང་ཡ་ཆེ་སྙིང་མ་ཡིན་ཏེ་རེ་རེ་ཉེ་ཚིག་ཡིན་ནི་མང་འདྲ་ཇིབ་ཡ་ནི་ངོ་མ་མི་ཁོ་བ། དེ་ཨ་ནི། པུས་ཚོང་འདི་ནི་ཚའོ་སྐད་ལོ་ཟེ་པ་ཇོ་རི་ཁོབ་དོ་རི་དོ་ཁོ་ཟེ་གོང་ཆེ་གྲང་མོ་མུ་ཀུན་དོ་རེ་དེ་མི་ཚོ་ཆེན་པོ་རི་དོ་པ། མ་ཇི་མ་ཛ་དོ་མགོ་མི་རོ་ཁྲི་སོང་ལྷ་ས་ནི་དེ་ལ་ཨ་མི་ཛིས་ཛིས་སི་ཁོབ་སེ་སོང་ཀུན་ཨ་མི་ཁྱི་ར་བིབ་ད་ལ་དེ་ངེད་གཉིས་ཇི་མ་པེ་ཁོ་སེ་རི་ཁྲི་མུ་ཁི། ནས་ཐོག་སུ་མེ་སྤུས་མ་ཚོང་ཚང་དེ་ཨ་མི་དུ་ཀོ་ཉེ་ཙེ་མ་ཁོ་ལོ་པ། ཨོ་ཡ། ཅི་རེད། ཨ་མི་ད་ཕོག་མོ་ཁོ། ཨོ་ད་ད། ཨ་མྱེས་འདོན་པ་ཡག་མོ་འདོན་པ་ཤི་ཏི་པ་དང་མ་མ། འདོན་པ་གཏོང་བ་ཡིན་པ། གང་འདྲ་ཚང་རེད་མ་རེད་ནི་རྙོག་རིང་པོ་རེད་འདུག་ད་ང་ཚོ་ངོ་མ། ཨ་མྱེས་ཁོ་ལོ་ཚན་རེད་དང་ཁྱོད་ན་སྣང་གྲང་མ་དུས་ཡོད་དེ། ཚེ་ཀོ་རེ་སི་ཡུལ་ལོ་མི་ད་ཐུང་ཐུང་མ་ཡོད་པ། ཐུང་ཐུང་མ་ཡོད་ཐུང་མ་ཡོད། ད་དེ་རེད་དེ་རིང་ཁྱོད་ན་ཁང་པའི་རི་ད་ཉོ་འདྲེན་ཚོགས་ཆེན་མོ་སྐབས་རྒྱུ་རྩལ་པ་རིང་རོ་རེ་རེད་དེ། དུས་ཅི་ཆམ་པ་གྲང་མོ་རེད་དོ་ཨ་མྱེས་ངོ་ད་ཕི་ན་ཅི་སི་ད་ཁྲི་རྒྱོ་རེད་སི་ཡོ། ཏེ་ཆ་བི་ཏེ་ཨ་ནུ་གོ་རོ་ཏོ་ནི་ཏེ་ཏ་བ་ཅེ་བ་རི་ཇོ་ཧོ་ཏ་མ་ཏི་སི་ཧོ་ཤ་མ་ཏི་ཛོ་ལ་རི། ཨ་ནི་དེ་རེད་ཚེ་ལོང་ནི་ཡག་མོ་དྲང་མོ་ལི་རེད་ངོ་མ། ང་མཐོ་པོར་གོ་མི་དགའ། འགྲན་ཚོགས་ཆེན་མོ་ཆེན་པོ་དྲང་མོ་གི་མི་ཐོག་ཀ་ཀ་བི་ནོ་ཆིན་དུ་ཡང་མ་ཆེན་བི་ཀ་ཡག་ཏག་ཏག་ནི་བ་ཇོ་མ་བ། ཁྱོད་ཚོ་ཇོ་མ་མི་ད། ད་འདི་ལ་ཁོ་ཆེ། མི་ཉག་གོང་འཕེལ་ཉམས་པ་སླར་གསོ་བའི། དེའི་བསྟན་པ་བུ་ཚའི་ནོམ་འདྲ་ཁོ་བའི་ནི་རེད་དེ་འདི། ཤེས་ན་ཉམས་པ་སླར་གསོ་བའི་ནི་ཁོ། དེ་བས་ཀྱང་ཡག་མོ་དྲང་མོ་ལི་རོ། ངོ་མ་ང་ཕོ་གསར་དུ་ལྟ་རྒྱུ་ལི་ལྟད་མོ་ཅི་ལྟ་དེ། དེ་ག་ན་སོང་ནས་ལྕགས་གི་རེད་དུས་སུ་ལྕགས་གོ་སུ་མི་འདའ་དེ་ཁ་རུ་རུ་རུ་ཀ་བི་སྟེང་དུ་རེད་བསམ་དོ་ཡང་ང་ངའི་ས་ཉོ་ཚོང་རེད་ཡ་མི་འདའ་ཕི་ན་ཁོ་ཧ་བི་ཐི་དེ་ཨང་གི་ལོང་བ་ཡིན་སྙིང་རྗེ་མི་དགའ། ཁོ་ཕོར་ཁོ་མ་མ་མ་དེ་ཐུག་ད་ལྕགས་ལུང་བུ་དེ་ཁོ། ན་མི་མི་མི་ང་བྲི་ཡ་འོང་འགྲོ་ཅི། འོ་ཡ་ཉི་དེ་ཚེ་ར། འོ་བྲི་ཡ་འོ་དེ་ང་དེ་ར། དེ་ག་ལས་སོང་། འོ་ཡ་འོ་ཡ་འོ་ཡ། ཨ་མྱེས། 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 ང་སྟ་ཨང་གི་ལོང་ཐེའོ། ལོང་ཐེའོ། ཕོ་མ་ཡི་རེ་ཨང་གི་དང་པོ་ཏག་ཏག་ལོང་ཐེ་པ་ཡོད། དེ་ཁ་ཚོ་ཆོག་ལོང་ས་མི་ད་སི་ད་ལོང་ཤོད་ཡོད། དགའ་ཡོད་དགའ་ཡོད། ཨ་ཕ་ཅི་ཅི་དེ་འདྲ་དབང་དགོས་པ་དེ་རེད། ང་ཡིན་ད་དགའ་སྐྱོ་ལ་དེ་རེད་ལོང་མ། དེ་ཁོ་ད་ད་ནི་པི་ལ། ད་ནི་ཡ་ཞིག་གི་ད་ཨ་ཡོང་། ཡ་ཞིག་ཚོ་ཁོང་ཤོད་ཐེའོ། ང་ངོས་ཚོད་རྩི་ཡོང་། ད་ཨ་ནི་བཙན་འགྲོ་དགོས། ད་ཁྱོད་བུ་བཙན་འགྲོ་བ་མ་ཁོང་ད་ག་གོམ་ཤ་ཚ་ཙང་ཡོད་དེ་ང་ད་ཁོ་འགྲོ་མི་དགོས་རེད། ཁོ་གྲ་གྲ་བའི་དགོས། ཁྱེད་ཚོ་རེད་ཨ་མི་འགྲོ་ཡ། ཁྱོད་བུ་བཙན་ལོང་བ་མ་ང་ག་ལ་ཆོག་ཁྱོད་བུ་བཙན་ད་ལོང་བ་མ་ང་ད་ད། ད་གོམ་ཤ་དེ་རེད་བ་ཡ། ཁ་བའི་གོང་ད་མ་ཡིན་ནི་ད་ག་གོམ་མོ་ཙང་། ཨ་དེ་བསམ་དོན་རང་འགྲུབ། ཤིང་འབྲས་བུ། ཤིང་འབྲས་བུ་ཨ་ནི་ད་འདི། གྲོགས་པོ་ལགས་ཁྱེད་ཀྱི་བུ་བསམ་དོན་རང་འགྲུབ་འདི་འཁྲུག་དང་། འདི་ལྟོ་གྲང་ལུས་ཀྱིས་མ་ཐུབ་ཀྱང་སྐོམ་པ་སེལ་ཞིང་སྤོང་ན་འཕེལ་བར་ངེས། ཕོ་ཤ་ཕྲ་མོ་མཛེས། ཐོ་ནས་ཐོ་བཙན་ཐང་ཡོད་དེ་རེད། འོང་དོང་པོ་ལ་ཨེ་ནི་ད་བཙུགས་པ་ཨེ་ད་ཚེ་དང་། མདོག་ནི་བུ་ར་མི་འདྲ་བསམ་སྟེ། ཨ་དེ་ལས། ཨ་ཁྱི་རྫིག་ད་བུ་ར་བསམ་དོན་རང་འགྲུབ་རྫིག་ད་བསམ་དོན་རང་འགྲུབ། བཟའ་ཚུགས་ག་ཐུག་ཕོ་ཤ་ཚེ་མི་རེ་ཤ་ཚེ་མཐོང་རྒྱུ་དགོས། གྲོགས་པོ་ལགས་ཐུགས་ཀྱི་བུ་ར་བསམ་དོན་རང་འགྲུབ་དུ་འཁྱུག་དང་། འདི་ལྟོ་གྲང་ལུས་ཀྱིས་མ་ཐུབ་ཀྱང་སྐོམ་པ་སེལ་ཞིང་སྤོང་ན་འཕེལ་བར་ངེས། ཕོ་ཤ་ཤ་ཚ་མོ་རྫིག་ད། ད་ཆི། ཨེ་ནི་ཙེ་ག་ལེན་མི་རེད་ས། ཨ་ཉོ་གོ་མི་རེད་ས་ཙེ་ཐོང་གོ། ཕོ་ཤ་གོ་ན་དམ་དམ། ཨ་མྱེས་དེ་ཀུན་བཟང་ལས་མི་ཞག་ལང་རྫིག་ཟེར་ད་ཡ་ད་ལི་འགྲོ་བའི་ཤོག་ཨ་དེ་ཡ་མོ་ལེ་རེད། ང་རོ་རི་ལྟད་མོ་ག་རེ་འོ་ལེ། ཙེ་འདྲ་ཐོ་མོ་རྫ་པ་རུ་མུ་ཅི་ཇོ་ཅི་པ་ད་ད། ད་ད་རང་གང་ས་ལྟ་དགོས་ལེ་རེད་དེ། ཙོག་ཆེ་ཡ་སེམས་རེད་སེམས། ཙེ་དེ་ནི་ཁོང་ཚོ་ང་རྒྱ་མ་ད་ལོང་ཡོག་ཡོག་མ་པར་སེམས་ཅན་ཐམས་ཅད་དེ་ཚང་མ་ལ་བདེ་བ་འོ་དགོ་བསམ་པ་བས་གི་རེད། འོ་ཡ། ཁོང་ཚོ་མ་རྩ་ཆོག་ལོང་ཡོག་ཡོག་མ་འོ། འོ་ཡ། ང་སོང་རེད། བསྐལ་པ་སྟོང་བསགས་པ་དེ་ཁོང་ཁྲོ་ཟ་ཞིང་འཇོམས་པར་བྱེད། དེ་བསྐལ་པ་སྟོང་བསགས་བྱ་ཡ་ད་ཁོང་ཁྲོ་ཟ་སྟོང་བསགས་དེ་དེ་ན་འཇོམས་པར་མཛོད། ད་ད་རེད། དེ་སེམས་ཅན་ཐམས་ཅད་ཕན་ཆེ་ཐོག་ཏུ་འགྲོ་དགོས་པ། འོ་ཡ་འོ་ཡ། ཨ་མྱེས་དེ་ད་ཆ་ཁྱིམ་ན་འདུག་གི་མེད་ནི། ན་ཞིག་མ། ནད་ཀྱི་དོ་ཡོག་མ་མ་ངོ་མ། ནད་ཀྱི་མེད་ལ། གཏོང་ཆོག་གི་རེད་བ། ཁྱེད་ན་འོང་བས་ད་ཁྱེད། ཁྱེད་འོ་སེམས་ཅན་ཐམས་ཅད་ན་གི་ཚ་གི་ངོ་ཁོ་གུ་བསམ་པ་བི་བ་ས་ཨ་མྱེས་ཉིན་ཐུང་སེམས་ཕོ་མི་འདྲ་རེད་དོ་རོགས་པ། ནི་མི་ད་ཚེ་ཆུ་ཁ་ནི་མི་འགྲོ་ཤི་རེད་དོ། ད་ད་རེད། འོ་ཡ་འོ་ཡ་ཨ་མྱེས་དེ་ང་ཨ་དེ་དཔེ་ཆ་བློ་བཟང་། ད་ཚེ་འཇོག་ན་ཆི། ཚེ་རིང་ལོ་བརྒྱ་ཐུང་ཨ་ནོ་ཁ་གི་ཡེ་ཁོ། ཁོ་ཡོ་ཡོ་ཁོ་ད་ད་པེ་ཁོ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 ་ང་སོ་ལོ་ཁ་རེད། ཁོ་འོ་མེད་ཙི་ད་ར་ཧ་ཧ། ཁྱོད་ས་བོང་དུ་ཁོ་ད་ད་པེ་ཁོ་དེ་ན་འདོག་མ་ཡོད་དེ། ཟི་ལ་ཁོ། སང་སང་པེ་རེ་པེ་རེ། ཁོ་ལ་ཁོ་ལ་ཁོ་ལ། ཡོ་ཡོ་ཡོ་ཁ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 ོ། སང་སང་སང་ཁོ་ལ། ཁོ་པེ་ད་ད་པེ་ཁོ་ཉི་ཤ་རེ་མ་འོ་མེད་ཙི་ད་ར། དེ་ན་ཆེ་བའི་གི་རུ་ཤ་རེད་ད་གི། དེ་འདྲ་མེད་དེ་ཁོ་ མེད་ཙི་ད་ལ་ཉི་བའི་ཧྲིན་པུ་ཤ་ལ་ཡ། ཁོ་ཤ་ལ་ཤ་ལ་ཨ། སང་སང་ཁོ་ལ་ཁོ་ལ། ཧ་ཧ་ཧ། ད་ཁོ་བྱེད་དེ། ཁོ་ལ།